ཟླ་བ་འདིའི་ཕྱི་ཚེས་20ཉིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་ལགས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་ནས་ཇི་ལྟར་མགྲོན་འབོད་ཞུས་པ་ལྟར། སེར་བྱེས་གྲྭ་ཚང་གི་འབྲིང་རིམ་སློབ་གྲྭ་དེ་བཞིན་རྒྱ་གར་རྒྱལ་ཡོངས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་ངོས་འཛིན་ཐོབ་སྟེ་ལོ་ངོ་25འཁོར་བའི་དུས་དྲན་མཛད་སྒོ་དང་། སེར་བྱེས་གྲྭ་ཚང་གི་ནང་བོད་ཀྱི་སྐད་ཡིག་དང་ནང་པའི་ལྟ་གྲུབ་དང་། དེ་བཞིན་སེམས་ཁམས་རིག་པ་བཅས་ཀྱི་ཐོག་གྲྭ་ཚང་གི་ཆོས་འབྲེལ་བསླབ་གཞི་ཁག་ལ་མཱི་སུར་གཙུག་ལག་སློབ་ཁང་ནས་ཉེ་བའི་གཙུག་ལག་རབ་འབྱམས་པའི་ངོས་འཛིན་ཕྱག་འཁྱེར་གནང་རྒྱུའི་མོས་མཐུན་གན་རྒྱ་བཞག་པ་གཞིར་བཟུང་གིས་ལས་རིམ་དེ་དབུ་འཛུགས་ཀྱི་མཛད་སྒོའི་ཐོག་མགྲོན་འབོད་ཞུས་པ་གཞིར་བཟུང་གིས་ཁོང་ད་རིང་སྦེལ་ཀོབ་སེར་བྱེས་གྲྭ་ཚང་དུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་ཐོག་མར་ཁོང་སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་གི་ནང་འབྲེལ་ཡོད་རྣམ་པས་ཕེབས་བསུའི་སྣེ་ལེན་ཞུས་གནང་ཡོད་པ་རེད། དེ་རྗེས་པད་མ་མཁའ་འགྲོ་ལགས་ནས་སེར་བྱེས་གྲྭ་ཚང་གི་མོན་པའི་གྲྭ་རྒྱུན་ཡོད་ས་གྲྭ་སྡེ་ཁང་ཚན་དུ་གྲྭ་ཚང་གི་མཁན་རིན་པོ་ཆེ་དབུས་པའི་མོན་པའི་དགེ་འདུན་པ་རྣམས་དང་། གཞན་ཡང་སེར་སྨད་གྲྭ་ཚང་གི་འདུ་ཁང་གི་ནང་དུ་སེར་སྨད་མཁན་རིན་པོ་ཆེ་དབུས་པའི་མོན་པའི་དགེ་འདུན་པ་རྣམས་བསྡུ་སྐོང་གིས་གཙོ་བོ་དགེ་འདུན་པ་རྣམས་ལ་གསུང་བཤད་གནང་ཡོད་པ་རེད། ཁོང་གིས་གསུང་བཤད་གནང་བའི་ནང་དོན་གཙོ་བོ་མོན་པའི་དགེ་འདུན་པ་རྣམས་ཀྱིས་ནང་ཆོས་སློབ་གཉེར་ཐོག་ཤུགས་སྣོན་བསྐྱོན་ཏེ། མོན་ཡུལ་དུ་ནང་ཆོས་ཐོག་ནས་ཞབས་ཞུ་སྒྲུབ་དགོས་པ་སོགས་ཀྱི་སྐུལ་མ་གནང་ཡོད་པ་རེད། ཉིན་དེར་ད་དུང་ཁོང་ནས་སེ་ར་བླ་སྤྱི་རུ་མཆོད་མཇལ་ཞུས་གནང་ཡོད་པ་རེད། འདི་ཚེས་21ཉིན་པད་མ་མཁའ་འགྲོ་ལགས་ནས་གོང་ཞུས་སེར་བྱེས་གྲྭ་ཚང་གི་ལས་རིམ་ཁག་གི་ནང་ཚོགས་ཞུགས་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།